བཤད་བརྗོད་གཞི་འདི་ཨ་ནི་གྲོད་འབྲུམ་གྲུབ་པའི་བྱེད་རིམ་སྒང་ལ་འགྲེལ་བཤད་ཞུ་ཡས་ཡིན། ད་གྲོད་འབྲུམ་གྲུབ་པའི་བྱེད་རིམ་ལབ་ཡོང་དུས་ཙམ་ལ་གཉན་ནད་ཀྱི་གནས་སྐབས་དེ་ལ་ཨ་ནི་བརྒྱུད་རིམ་གཅིག་ཆགས་བསྡད་ཡོད་ར། བྱེད་རིམ་གཅིག་ཆགས་བསྡད་ཡོད་རེད། གཉན་ནད་ལབ་ཡོང་དུས་ཙམ་ལ་ད་ང་ཚོའི་ས་བོན་ཁམས་དཀར་དམར་གཉིས་འདུས་པའི་གི་ཐིག་ལེ་རྡུལ་ཁུང་ད་ལྟ་fertilized egg། དེ་ནས་ནི་ས་བོན་རྡུལ་ཁུང་འདི་ནི་ཁོག་པ་ནང་ལ་དུས་ཚོད་ཅིག་མཚམས་གཅིག་ནས་ག་རེ་ཆགས་ལབ་ན་ཁོ་ནི་མགྱོགས་པོ་ཞེ་པོ་གས་འགྲོ་ཡ་གི་དུས་ཚོད་ཅིག་ལ་ཡོད་ར། གས་འགྲོ་ལ་དུ་མང་འགྲོ་ཡ་ཅིག་ལ་ཡོད་ར། འདི་གི་དུས་ཚོད་དེ་ལ་གས་སྟངས་འདི་རྒྱུན་ལྡན་གྱི་ཕྲ་ཕུང་ནང་བཞིན་མ་གས་པ་བྱས། རྒྱུན་ལྡན་ཕྲ་ཕུང་ཡིན་ན་ད་ང་ཚོ་ཕྲ་ཕུང་གི་ཕྲ་རྩི་དང་ཕྲ་ཕུང་གི་ནང་ལོགས་ཡོད་ཀྱི་ལྟེ་སྙིང་གཉིས་ཀ་གས་ཡ་མཉམ་དུ་གས་ཀྱི་ཡོད་ར། ཡིན་ན་ཡང་ད་ལྟའི་དུས་ཚོད་དེ་ལ་ག་རེ་ཡོང་གི་ལབ་ན་ཨ་ནི་ཐིག་ལེ་རྡུལ་ཁུང་འདི་ནས་མཚམས་གཅིག་ལ་ཕྲ་རྩི་འདི་མ་གས་པ་བྱས། ཕྲ་རྩི་གི་ཕྲ་ཕུང་གི་ཆེ་ཆུང་དེ་རང་འཇགས་བསྡད་པ་བྱས། ཡིན་ན་ཡང་འདི་ནང་ཡོད་རྒྱུ་གི་ལྟེ་སྙིང་འདི་མང་པོ་ཞེ་པོ་ཅིག་གས་འགྲོ་ཡོད་ར། གས་པ་མ་ཟད་མགྱོགས་པོ་ཞེ་པོ་ཅིག་སྒང་ལ་གས་འགྲོ་ཡོད་ར། འདི་འདྲའི་གི་གས་ཚུལ་དེ་གི་བརྒྱུད་རིམ་དེ་ལ་ང་ཚོས་ཁ་བཏགས་ནས་སུབ་འགྱུར་གྱི་དུས་རིམ་ལབ་ར། ད་ད་ལྟ་འདི་བར་དུ་སུབ་འགྱུར་དུས་རིམ་བར་དུ་ག་ཅི་འདུག་ཕྲ་ཕུང་འདི་མགྱོགས་པོ་ཞེ་པོ་གས་པ་མ་ཟད་འདི་ནང་ཡོད་རྒྱུ་གི་ནི་ལྟེ་སྙིང་མང་པོ་ཞེ་པོ་ཅིག་ཆགས་པ་མ་ཟད་ཕྲ་ཕུང་གི་ཆེ་ཆུང་འདི་རང་འཇགས་བསྡད་ཀྱི་འདུག་ད་དེ་ནས་མཚམས་གཅིག་ནས་འདི་ནས་གས་ཡ་འདི་ག་ལེར་འགྲོ་ག་ལེར་དལ་འགྲོ་བ་མ་ཟད། དུས་ཚོད་འདིའི་མཚམས་དེ་ལ་ཨ་ནི་དལ་འགྲོ་ནས་ཕྲ་ཕུང་འདི་ཚོ་ཡར་མར་ཕྱོགས་ཁ་ཕྱོགས་ཡོད་ར། ཚངས་ཐིག་ད་ལྟ་ང་ཚོ་ཕྲ་ཕུང་ཁོ་རང་གི་ཚངས་ཐིག་འདི་མདུན་དང་རྒྱབ། ཨ་ནི་སྟོད་དང་ད་ག་རེ་རེད། སྟེང་ཆ་དང་འོག་ཆ་བྱས། གཡས་དང་གཡོན་ལ་ནི་ཕྱོགས་ག་གི་ལ་ཚངས་ཐིག་ག་གི་ཕྱོགས་ལ་ཕྲ་ཕུང་ག་གི་འགྲོ་དགོས་ཡོད་མེད་དང་འདི་ཚོ་འགུལ་སྐྱོད་བྱེད་ཡ་གི་བརྒྱུད་རིམ་དེ་སླེབས་ཡོད་ར། འགུལ་སྐྱོད་བྱེད་ཡ་གི་བརྒྱུད་རིམ་འདི་ལ་ང་ཚོས་ག་རེ་རེད། གྲོད་འབྲུམ་གྲུབ་པའི་བྱེད་རིམ་ལབ་ཡོད་ར། ཨ་ནི་གྲོད་འབྲུམ་གྲུབ་པའི་བྱེད་རིམ་འདི་ནང་ལོགས་ལ་ཨ་ནི་ག་འདྲས་ཡོང་གི་ཡོད་མེད་འདི་ཚོ་ང་ཚོས་ཀྱི་ད་རིང་གི་སློབ་ཚན་འདི་ནང་ཞུ་ཡ་ཡིན། ངའི་མིང་བཀྲ་ཤིས་ལྷ་མོ་ཡིན། ད་ཐོག་མར་ད་ང་ཚོ་འདི་ད་ལྟ་གྲོད་འབྲུམ་གྲུབ་པའི་གི་བྱེད་རིམ་འདི་འགྲེལ་བཤད་མ་བརྒྱབ་གོང་ནས་ཨ་ནི་ཚན་རིག་པ་ད་ལྟ་Christian Naglis Vogt ཁོ་རང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཡ་ཡིན། ད་ཁོ་རང་འདྲ་མཚོན་པ་ཡིན་ན་ཨ་ནི་འཇར་མན་གྱི་ཚན་རིག་པ་ཅིག་ཆགས་འདུག་ཨ་ནི་ཁོ་རང་གི་བྱས་རྗེས་གཙོ་བོ་འདི་ག་རེ་འདྲ་བོ་རེད་ཤག་ལབ་ན། ད་ཁོ་རང་ག་རེའི་སྒང་ལ་ཞིབ་འཇུག་བྱེད་འདུག་ལབ་ན་འཚར་འཕེལ་སྐྱེ་དངོས་ཀྱི་སློབ་ཚན་གྱི་ཐོག་ལ་ད་ཞིབ་འཇུག་བྱེད་མཁན་འདྲ་བོ་ཅིག་ཆགས་བསྡད་ཤག་ཡང་མིན་ན་ད་ལྟ་འཚར་འཕེལ་སྐྱེ་དངོས་པ་ཅིག་ཆགས་བསྡད་ར། ཨ་ནི་ཁོ་རང་གི་ཞིབ་འཇུག་འཛམ་བུ་གླིང་ནང་ལོགས་ལ་ད་སྐད་གྲགས་ཆེ་ཤོས་ཕྱིན་རྒྱུ་གཅིག་འདི་ག་རེ་རེད་ཤག་ལབ་པ་ཡིན་ན། ད་ལྟ་ང་ཚོའི་སྤྲི་དཀར་དང་DNAབར་གྱི་འབྲེལ་བ་ཅིག་དང་འདིའི་སྒང་ལ་ད་ཞིབ་འཇུག་བྱས་པ་མ་ཟད། དེའི་ནང་ལོགས་ནས་ད་ལྟ་ང་ཚོ་ཕྲ་རྩི་སྟངས་འཛིན་པ་ལབ་ནས་cytoplasmic determinant སྒང་ལ་ཨ་ནི་ཁོ་རང་གིས་ཞིབ་འཇུག་བྱེད་རྒྱུ་དེ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཆེ་བསྟོད་ཀྱི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་སོང་ཙང་ཕྱི་ལོ་1995ལོ་ལ་ཁོ་རང་ནོ་བེལ་གྱི་ད་ང་ཚོ་སྨན་དང་དེ་འདྲའི་འཚར་འཕེལ་གྱི་ཐོག་ལ་ཨ་ནི་སློབ་སྦྱོང་ག་ལ་རེད། ནོ་བེལ་གྱི་གཟེངས་རྟགས་རག་འདུག་ར། ད་ཁོ་རང་གིས་ད་ད་ཅི་ངས་ཀྱིས་ཞུས་པ་ནང་བཞིན་ད་ལྟ་ཕྲ་རྩི་སྟངས་འཛིན་པ་ལབ་ན་ད་ལྟ་ང་ཚོ་cytoplasm ལབ་ཡོད་ར། ན་ཕྲ་ཕུང་གི་གཤེར་རྫས་འདི་སྟངས་འཛིན་བྱས། འདི་སྟངས་འཛིན་བྱེད་མཁན་གྱི་རྫས་དེ་འདྲ་ཡོད་ར། འདི་ནང་ལོགས་ནས་ད་རྫས་འདི་ཁོ་རང་གིས་ཞིབ་འཇུག་བྱེད་ས་སྐྱེ་ལྡན་འདི་ག་རེ་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་ཤིང་ཏོག་དེ་འདྲའི་རུལ་འགྲོ་དུས་ཙམ་ལ་འབུ་ཆུང་ཆུང་ཅིག་འཁོར་གྱི་འདུག་འབུ་ནག་པོ་ཆུང་ཆུང་ཅིག་མཐོང་ཡ་འོ་འདི། འདི་ལ་ང་ཚོ་གིས་ཨ་ནི་རྩི་ཏོག་བོང་བུ་བོང་བུ་ལབ་ནས་མིང་བཏགས་ཡོད་ར། བྱས་ཙང་རྩི་ཏོག་བོང་བུ་གི་འཚར་འཕེལ་བརྒྱུད་རིམ་འདི་སྒང་ལ་སློབ་སྦྱོང་བྱས་ཤག་ར། འདི་སློབ་སྦྱོང་བྱས་པའི་ཐོག་ནས་ཁོ་རང་གིས་འདི་ནང་ལོགས་ག་རེ་རྙེད་ཤག་ལབ་ན། ད་ལྟ་ལྔ་ཟུང་ལབ་ནས་ལྔ་ཟུང་ལབ་ནས་ད་སྤྲི་དཀར་ཅིག་རྙེད་འདུག་ར། ལྔ་ཟུང་ལབ་དེ་ག་རེ་ལབ་ན་སྤྲི་དཀར་ཅིག་རེད་ཟེར། སྤྲི་དཀར་དེ་ཨ་ནི་བེད་སྤྱོད་ག་རེ་ཡོད་རེད་ལབ་པ་ཡིན་ན། སྤྲི་དཀར་འདི་གིས་ཨ་ནི་སྤྲི་དཀར་འདི་ཨ་ནི་ཕྲ་ཕུང་འདི་གི་ཕྱོགས་ག་བ་ལ་འབོར་ཚད་ག་ཚད་ལ་གཟར་ཤས་ག་ཚད་ཀྱི་ཐོག་ནས་ཡོད་པ་ལ་དབང་གིས་འདི་ཡོད་པའི་དབང་གིས་ནི་ཕྲ་ཕུང་ནང་ལ་ཡོད་རྒྱུ་གི་རིགས་རྫས་སྤར་ཚད་བྱེད་ཡ་དེ་ལ་སྟངས་འཛིན་བྱེད་ཐུབ་ཡ་གི་ནུས་པ་འདུག་དེའི་རིགས་ཀྱི་སྤྲི་དཀར་དེ་ཚོ་ལ་ང་ཚོས་ག་རེ་ལབ་དགོས་ལབ་ན་ཨ་ནི་morphogen ལབ་འདུག་ར། Morphogen ལབ་དུས་ཙམ་ལ་ཨིན་ཇིའི་ཐོག་ནས་morph ལབ་དུས་སྤྱིར་བཏང་ང་ཚོ་གཟུགས་པོ་འདྲ་ལབ་ཡོད་ར། gen ལབ་དུས་གཟུགས་པོ་དེ་རྣམ་པ་དེ་འགྱུར་བཅུག་མཁན་འདྲ་ཞིག་ལབ་ཡོད་ར། འོ་བྱས་ཙང་དེ་འདྲའི་གི་འགྱུར་བཅོས་ཀྱི་ནུས་པ་ཡོད་རྒྱུ་དེ་ལ་ང་ཚོ་གི་morphogen ལབ་ནས་བཏགས་ཡོད་འདུག་ར། ཐ་སྙད་ད་ལྟ་འདི་བསྒྱུར་མི་འདུག་བྱས་ཙང་morphogen ལབ་ནས་བྲིས་བཞག་ཡོད། བྱས་ཙང་ད་ལྔ་ཟུང་ལབ་དེ་ག་ཆགས་རེད། ཕྲ་རྩི་སྟངས་འཛིན་པ་ད་ང་ཚོ་cytoplasmic determinant པའི་ལབ་ཡོད་ར། ད་ཐོག་མའི་གི་ནི་ད་ལྟ་ལྔ་ཟུང་ལབ་ནས་མིང་དེ་བཏགས་དགོས་རྒྱུ་མཚན་ལྔ་ལབ་དུས་རྔ་མ་ལབ་ཡོད་ར། ཟུང་ལབ་དུས་གཉིས་ལབ་ཡོད་ར། བྱས་ཙང་ད་འདི་ག་རེ་ཞེ་ན་སྤྲི་དཀར་འདི་ནི་ང་ཚོ་ཡི་ད་ལྟ་རྩི་ཏོག་གོང་བུ་ནང་ལོགས་ལ་ནི་ཁོ་རང་འབོར་ཚད་དེ་ནི་ད་སྤྱིར་བཏང་ཚངས་ཐིག་ཕྲ་ཕུང་འདྲ་ཞིག་འདི་ཕྲ་ཕུང་འདི་ད་ཕྲ་ཕུང་འདིའི་ནང་ལོགས་ལ་ད་ལྔ་རྩི་ལྔ་ཟུང་འདི་ནི་འབོར་ཚད་མདུན་ཕྱོགས་ནས་རྒྱབ་ཕྱོགས་བར་ལ་མར་གྲམ་འགྲོ་འདུག་ར། ཨ་ནི་ཁོང་གྲམ་སྟངས་ཀྱི་ཆ་ནས་ཨ་ནི་ག་ལབ་རེད། ཨ་ནི་ག་རེ་ཡོང་གི་འདུག་ལབ་ན། གྲམ་སྟངས་ཀྱི་མར་གྲམ་སྟངས་ཀྱི་འབོར་ཚད་ལ་བརྟེན་ནས་ག་རེ་ཡོང་གི་འདུག་ལབ་ན། ཨ་ནི་ད་ལྟ་རྩི་ཏོག་གོང་བུ་ལ་རྔ་མ་གཉིས་རིགས་རྫས་འགྱུར་ལྡོག་ད་རིགས་རྫས་སྤར་ཚད་བྱེད་པའི་སྟངས་འཛིན་བྱེད་ཀྱི་ནུས་པ་ཡོད་པའི་དབང་གིས་འདི་ལ་ཨ་ནི་རྩི་ཏོག་གོང་བུ་ཁོ་རང་ལ་རྔ་མ་གཉིས་ཡོད་རྒྱུ་གི་རྣམ་པ་དེ་འདྲ་བསྐྲུན་ཐུབ་འདུག་བྱས་ཙང་ཨ་ནི་དེའི་སྤྲི་དཀར་དེ་མིང་ལ་ལྔ་ཟུང་ལབ་ནས་བཏགས་འདུག་ར། ཨིན་སྐད་ཐོག་ནས་bicoid ལབ་འདུག་ཨ་ནི་བྱས་ཙང་དེ་དང་འབྲེལ་བའི་གི་འགྲེལ་བཤད་དེ་ཀློག་དེབ་ནང་ལོགས་ལ་ཡོད་རེད། དེ་ནས་ཡང་བསྐྱར་ཅིག་གཟིགས་རོགས་གནང་། ད་ད་ལྟ་ང་ཚོ་གི་རྩི་ཏོག་གོང་བུ་སྒང་ལ་ད་ རྩི་ཏོག་གོང་བུ་ལ་དེ་རྩི་ཏོག་གོང་བུའི་ནང་ལ་ཡོད་རྒྱུ་གི་ད་ཕྲ་རྩི་སྟངས་འཛིན་པ་འདི་སྒང་ལ་འགྲེལ་བཤད་རྒྱག་དགོས་དོན་ག་རེ་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་འཚར་འཕེལ་གྱི་བརྒྱུད་རིམ་ནང་ལོགས་ལ་ད་ལྟ་ད་ཐིག་ལེ་མདུད་ཁུང་འདི་ག་ལེ་ག་ལེ་ད་ཕྲ་ཕུང་མང་པོ་ཅིག་ཆགས། མང་པོ་ཅིག་གས་འགོ་བཙུགས། དེ་ནས་གས་ནས་ད་འདི་བར་ལ་འགུལ་སྐྱོད་བྱེད་མི་འདུག་ཕྲ་ཕུང་ཕན་ཚུན་ནང་ལོགས་ལ་ཕན་ཚུན་བར་ལ་བརྡ་ལན་འགྲོ་སྤྲད་གས་མི་འདུག་ནས་མཚམས་གཅིག་སླེབས་དུས་ཙམ་ཕྲ་ཕུང་ཕན་ཚུན་བར་ལ་སྐད་ཆ་བཤད་ཡ་ཅིག་ཡོང་གི་ར། སྐད་ཆ་ཕར་ཚུར་སྐད་ཆ་བཤད་ནས་ཨ་ནི་ཕྲ་ཕུང་འདི་ཕྱོགས་ག་བ་ལ་ཡོད་མེད། ཕྱོགས་ག་བ་ལ་འགྲོ་དགོས་ཡོད་མེད། དེ་ཚོ་ཚང་མ་ཕར་ཚུར་བརྡ་ཅིག་སྤྲད་ཡོད་ད། དེ་འདྲའི་བརྡ་ཅིག་སྤྲད་དེ་ག་ཅི་ཡོང་གི་ཡོད་རེད་ལབ་ན། འདི་ནང་ཡོད་རྒྱུ་གི་ཕྲ་ཕུང་ནང་ཡོད་རྒྱུ་གི་སྤྲི་དཀར་ད་ལྟ་ལྔ་ཟུང་ལབ་དེ་འདྲ་ཡོད་ད། ལྔ་ཟུང་ལབ་དང་འདི་དང་འདྲ་བའི་གི་དེ་འདྲའི་ཡང་སྤྲི་དཀར་གཞན་པ་དེ་འདྲ་ཡོད། སྤྲི་དཀར་འདི་ཚོའི་གི་བྱེད་ལས་ག་ལབ་ན། ཕྲ་ཕུང་ནང་ལོགས་ཡོད་རྒྱུ་གི་DNA ནང་ལོགས་ཡོད་རྒྱུ་གི་རིགས་རྫས་ག་གི་པར་དང་སྲས་བྱེད་དགོས་མེད་སྟངས་འཛིན་བྱེད་ཐུབ་ཀྱི་ཡོད་དུས་ཙམ་ལ། རིགས་རྫས་སྟངས་འཛིན་དང་ང་ཚོས་ཀྱི་ཕབ་བཤུས་དང་ཕབ་སྒྱུར་སྟངས་འཛིན་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཕྲ་ཕུང་གི་རྣམ་པ་དེ་ག་བ་ག་རེ་གི་རྣམ་པ་ཆགས་ཀྱི་ཡོད་མེད་དང་ཕྲ་ཕུང་དེ་ཕྱོགས་ག་བ་ལ་འགྲོ་དགོས་མེད་དེ་ཚོ་བརྡ་དེ་སྟོན་གྱི་ཡོད་ར། དེ་སྟོན་པའི་དབང་གིས་འདི་འདྲའི་རིགས་ཀྱི་ནི་སྤྲི་དཀར་དེ་ཚོ་ལ་ང་ཚོས་ག་རེ་བཏགས་རེད། ཕྲ་རྩི་སྟངས་འཛིན་པ་ལབ་ནས་མིང་དེ་བཏགས་བཞག་རེད། ད་འདིའི་དཔེ་རིས་འདི་ག་རེ་རེད་ལབ་པ་ཡིན་ན། ད་ལྟའི་གི་གནས་སྐབས་དེ་ལ་ཨ་ནི་སྦལ་པ་གི་ནི་ད་ལྟ་གཉན་ནད་གནས་སྐབས་དེ་ལ་ཕྲ་ཕུང་གཅིག་དེ་ནི་ཕྲ་ཕུང་གཉིས་ཆགས་པའི་གནས་སྐབས་དེ་ཆགས་བསྡད་ཡོད་ར། One cell embryo རེད་ད། ཕྲ་ཕུང་གཅིག་ནང་ལོགས་ལ་དེ་ཕྲ་ཕུང་གཅིག་གི་ཡོད་པའི་གི་གྲུམ་སྲིན་གནས་སྐབས་དེ་ཆགས་བསྡད་ཡོད་ར། དེ་ནང་སྔོན་པོ་གཅིག་དང་ལྗང་གུ་གཅིག་སྟོན་གྱི་འདུག་དེ་ཚོ་ང་ཚོས་ཀྱི་ཕྲ་རྩི་སྟངས་འཛིན་པ་ཡིན་པའི་དོན་ཁ་ཕྱོགས་དེ་སྟོན་གྱི་ཡོད་ར། དེ་ནི་ད་ལྟ་གཉན་ནད་གནས་སྐབས་དེ་ལ་ཕྲ་ཕུང་གཉིས་ཡིན་པའི་གི་གནས་སྐབས་དེར་ད་ལྟ་གས་འགོ་བཙུགས་ཡོང་དུས་ཙམ་ད་ལྟ་སུབ་རྒྱུ་དུས་རིམ་སྐབས་ཀྱི་དཔེ་རིས་དེ་ཆགས་བསྡད་ཡོད། ད་འདི་ན་ང་ཚོ་བརྡ་ཆད་ག་རེ་ངེས་པ་ལབ་ན། ད་ལྟ་ལྔ་ཟུང་ལ་ཨིན་སྐད་ཐོག་ནས་bicoid བྱས། ཕྲ་རྩི་སྟངས་འཛིན་པ་ལ་ཕྲ་རྩི་ལབ་ན་ག་ལ་ཡོད་རེད། ཤེལ་ནང་ཕྲ་ཚོགས་མ་རེད། ཕྲ་ཕུང་གི་གཤེར་རྫས་ཡང་མིན་ན་སའི་ཊོ་པ་ལ་ཛམ་ལབ་ཡོད་ར། ད་འདི་འདྲའི་གི་ནི་ཕྲ་རྩི་ལ་སྟངས་འཛིན་བྱེད་མཁན་གྱི་ད་སྤྲི་དཀར་འདི་མིང་ལ་ག་ལབ་ལབ་ན། ང་ཚོས་ཐ་སྙད་མ་སོང་ནས་ག་རེ་བཏགས་བཞག་ན་ཕྲ་རྩི་སྟངས་འཛིན་པ་ལ་བཏགས་བཞག་ཡོད་རེད། ཨིན་སྐད་ཐོག་ནས་སའི་ཊོ་པ་ལ་ཛ་མིག་ཌི་ཊར་མི་ནེནཊ་ལབ་ཡོད་ར། ད་ཁོ་ཚོ་དེ་ཚོའི་གི་ཁོ་ཚོ་ལ་མིང་གཞན་པ་ཅིག་ག་རེ་བཏགས་ཡོད་ལབ་ན་ཕབ་ལེན་སྐྱེན་རྫས་པ་ལབ་ཡོད། ག་ལབ་ན་ཁོ་ཚོ་ལ་ག་རེ་ནུས་པ་ཡོད་རེད། ཨ་ནི་DNA ནང་ཡོད་རྒྱུ་ད་ལྟ་ང་ཚོའི་DNA གི་རིགས་རྫས་ཡོད་ར། རིགས་རྫས་ཀྱི་ཕབ་ལེན་བྱས་དང་མ་བྱས་ལབ་ཀྱི་ད་རྐྱེན་བྱེད་མཁན་འདྲ་ཆགས་བསྡད་ཡོད་དུས་ཙམ་ཁོ་ཚོ་ལ་མིང་གཞན་པ་འདི་ཊེ་རན་སི་ཀི་རིབ་ཤན་ཕེག་ཊར་ལབ་ནས་བཏགས་ཡོད་རེད། ཡང་མིན་ན་ཕབ་ལེན་སྐྱེན་རྫས་བྱས། ད་སུབ་འགྱུར་ལབ་དུས་ཙམ་ལ་ཕྲ་ཕུང་རྒྱུན་ལྡན་གྱི་སྐྱེ་ཕུང་གཉིས་སྐྱེས་ཀྱི་ག་ལབ་རེད། གས་ཚུལ་ནང་བཞིན་མ་ཡིན་པ། དེའི་གནས་སྐབས་དེ་ལ་ཨ་ནི་རིགས་རྫས་དེ་ད་ལྟ་རིགས་རྫས་གཅིག་པོ་ཅིག་ཨ་ནི་ང་ཚོ་གི་ངོ་བཤུས་བྱས་ཀྱི་བརྒྱུད་རིམ་ཅིག་རིགས་དང་ངོ་བཤུས་བྱས་ནས་ཨ་ནི་ལྟེ་སྙིང་དེ་གཉིས་ཆགས། ལྟེ་སྙིང་དེ་ག་ལེ་ག་ལེ་བཞི་ཆགས། ལྟེ་སྙིང་དེ་ག་ལེ་ག་ལེ་བརྒྱད་ཆགས། དེ་འདྲའི་གི་བརྒྱུད་རིམ་ཅིག་དང་། དེ་གི་རྒྱུན་ལྡན་མ་ཡིན་པའི་སྐྱེ་ཕུང་བཞི་སྐྱེས་ཀྱི་ག་རེ་སྐྱེ་ཕུང་གཉིས་སྐྱེས་ཀྱི་བརྒྱུད་ལམ་གྱི་ཨ་ནི་ད་ལྟ་གཉན་ནད་གནས་སྐབས་དེ་ལ་འཚར་འཕེལ་བྱེད། ཕྲ་ཕུང་གས་ཚུལ་གྱི་རྣམ་པ་ཞིག་དང་། འདི་གི་བརྒྱུད་རིམ་དེ་ལ་ང་ཚོ་ག་ལབ་རེད། སུབ་འགྱུར་དུས་རིམ་ལབ་ར། སུབ་འགྱུར་ལ་ཨིན་སྐད་ཐོག་ནས་ཀླི་ཝེ་ཇི་ལབ་ཡོད་ར། དེ་འདྲའི་ད་ང་ཚོ་ཕྲ་ཕུང་གཅིག་ནང་ལོགས་ལ་ཨ་ནི་ལྟེ་སྙིང་མང་པོ་ཡོད་རྒྱུ་གི་ཨ་ནི་དཔེ་རིས་དེ་ཨ་ནི་ག་རེ་འདྲ་བོ་ལབ་ན། ཨ་ནི་ད་ལྟ་ང་ཚོ་སེ་འབྲུ་ཡོད། སེ་འབྲུ། སེ་འབྲུ་གི་རྣམ་པ་ནང་བཞིན་ཡོད་དུས་ཙམ་ལ་མིང་ལ་ག་རེ་བཏགས་ཤག་ལབ་ན་སེ་འབྲུམ་ལབ་ནས་བཏགས་ཤག་ར། ཨིན་སྐད་ཐོག་ནས་མོ་རུ་ལ་ལབ་ནས་ལབ་ཡོད་རེད། འདི་ནས་ག་ལེ་ག་ལེ་ཨ་ནི་དེའི་དུས་ཚོད་ཚར་ནས་ཨ་ནི་ཕྲ་ཕུང་གཅིག་ནང་ལོགས་ཕྲ་ཕུང་གཅིག་དེའི་ནང་ལོགས་ལ་ཨ་ནི་ལྟེ་སྙིང་མང་པོ་ཚོགས་བཞག་རྒྱུ་གི་རྣམ་པ་དེ་ག་ལེ་ག་ལེ་ཨ་ནི་དེའི་ནང་ལོགས་ལྟེ་སྙིང་དེ་ཨ་ནི་ག་ལེ་ག་ལེ་ཨ་ནི་ག་ཆགས་ལབ་ན་ཕྲ་ཕུང་མང་པོའི་གི་རྣམ་པ་ཆགས་འགྲོ་ཡོད་ར། མང་པོ་ཆགས་མ་ཟད་དཀྱིལ་མ་ལ་སྟོང་པ་ཡོད་རྒྱུ་གི་ཕྲ་ཕུང་ཚང་མ་ཟུར་ལ་སྐོར་ར་རྒྱག་ནས་བསྡད་རྒྱུ་དེ་འདྲའི་གི་བཀོད་པ་ཅིག་ཆགས་འགྲོ། དེའི་གི་ཨ་ནི་བཀོད་པ་དེ་ལ་ང་ཚོས་སྨྱུག་སྒྲོམ་ལབ་ཡོད་ར། ཨིན་སྐད་ཐོག་ནས་བྷ་ལ་སི་ཊུ་ལ་ལབ་ཡོད་ར། ད་འདི་དཔེ་རིས་འདི་ག་ལབ་ན་ད་ལྟ་ང་ཚོ་གི་ལྔ་ཟུང་། ལྔ་ཟུང་འདི་སྤྲི་དཀར་རེད་ལབ་ར་བ། བྱས་ཙང་ད་ལྔ་ཟུང་གི་སྤྲི་དཀར་ཡིན་ན་བཀོད་པ་ག་འདྲས་ཤོར་ལབ་ན་དེ་འདྲས་ཅིག་ཡོད་རེད་ལབ་ནས་དཔེ་རིས་ཙམ་ཅིག་སྟོན་བཞག་ཡོད། ད་གྲོ་སྦྲུམ་དུས་རིམ་གྱི་གྲོ་སྦྲུམ་གྲུབ་པའི་གི་བྱེད་རིམ་འདི་ག་འདྲས་ཞིག་ཡོང་གི་ཡོད་མེད་གང་འདྲས་ཞིག་ག་ཡིན། ད་ཅི་ཞུ་ཡས་འདི་ད་འདི་ཐིག་ལེ་མདུད་གོང་བྱས། འདི་སུབ་འགྱུར་དུས་རིམ་ད་ལྟ་ཀླི་ཝེ་ཇི་ཆགས་ནས་ག་ཆགས་འདུག་ཕྲ་ཕུང་བརྒྱད་ཆགས་ཡས་ཀྱི་རྣམ་པ་འདི་ཆགས་བསྡད་ར། ག་ལེ་ག་ལེ་ད་འདི་ལ་ང་ཚོ་ག་ལབ་དགོས་རེད་ལབ་ན་ཨ་ནི་ག་རེ་སེ་འབྲུམ་ལབ་ཡོད་ར། སེ་འབྲུམ་འདི་ག་ལེ་ག་ལེ་ད་སྨྱུག་སྒྲོམ་ཆགས་ཡོད། ད་སྨྱུག་སྒྲོམ་ལབ་དུས་ཙམ་ལ་འདིའི་གནས་སྐབས་དེ་ལ་དཀྱིལ་མ་ལ་སྟོང་ཆ་ཡོད་པ་དང་ཟུར་ལ་ཕྲ་ཕུང་མང་པོ་སྐོར་ར་རྒྱག་བཞག་རྒྱུ་དེའི་རྣམ་པ་ཅིག་ཡོང་། དེ་ལ་ཨིན་སྐད་ཐོག་ནས་བྷ་ལ་སི་ཊུ་ལ་ལབ་ཡོད་ར། དེ་ནས་ད་འདི་ནས་དེ་ལ་ད་འདིའི་གནས་སྐབས་དེ་ལ་ག་རེ་ཡོང་གི་འདུག་ཕྲ་ཕུང་ཁ་ཤས་ཅིག་མཐའ་ལ་སྐོར་ར་རྒྱག་ནས་ཡོང་འགྲོ་དགོས་པ་དང་ཁ་ཤས་ཅིག་དཀྱིལ་མ་ལ་སྟོང་པ་ཆགས་དགོས་པ་དེ་ཡོང་དུས་འདིའི་གནས་སྐབས་འདི་བརྒྱུད་རིམ་འདི་གང་ཚ་ལ་ང་ཚོ་གི་གྲོ་སྦྲུམ་གྲུབ་པའི་གི་བརྒྱུད་རིམ་ཡང་མིན་ན་གྲོ་སྦྲུམ་གྲུབ་པའི་བྱེད་རིམ་ལབ་ཡོད། གྲོ་སྦྲུམ་གྲུབ་པའི་གི་བྱེད་རིམ་འདི་ནང་ག་རེ་ཡོང་གི་ཡོད་ལབ་ན་གཙོ་བོ་འདི་ཕྲ་ཕུང་རྣམས་འགུལ་སྐྱོད་བྱེད་ཡ་འགོ་བཙུགས་ཡོད་ར། འགུལ་སྐྱོད་བྱེད་པ་མ་ཟད་རྒྱུན་ལྡན་དང་མ་འདྲ་བའི་ནི་འགུལ་སྐྱོད་ཤུགས་ཆེན་པོ་བྱེད་པ་དང་འཁྲུག་ཆ་ཡི་དོད་པོ་ཞེ་པོ་ཅིག་ཡོད་ར། འཁྲུག་ཆ་ཞེ་པོ་ཅིག་ཡོད་ཅིག་ཆགས་བསྡད་ཡོད་ར། ད་འདི་འདྲའི་ཕྲ་ཕུང་འདི་ཕྱོགས་ག་བ་ལ་འགྲོ་དགོས་ཡོད་མེད་དང་དེ་ཚོ་སུས་ཀྱིས་སྟངས་འཛིན་བྱེད་དགོས་ལབ་ན། ད་ཅི་ལྔ་ཟུང་ལབ་ཡ་དེ་འདྲ་འདུག་ལྔ་ཟུང་སྤྲི་དཀར་འདྲ་འདུག་སྤྲི་དཀར་དེ་ཚོས་ཀྱིས་སྟངས་འཛིན་བྱེད་པ་སོང་ཙང་ཕྲ་ཕུང་འདི་ཁ་ཕྱོགས་མདུན་ཕྱོགས་དང་རྒྱབ་ཕྱོགས་ཡང་མིན་ན་ སྟེང་ཕྱོགས་དང་འོག་ཕྱོགས་ཡང་མིན་ན་གཡས་དང་གཡོན་ག་པར་འགྲོ་དགོས་མིན་དེ་ཚོ་སྟངས་འཛིན་བྱེད་པའི་དབང་གིས་ཕྲ་ཕུང་དེ་ཁོ་རང་ཁོ་རང་ཕྱོགས་ག་པ་ལ་ཏག་ཏག་འགྲོ་དགོས་ཅིག་སྟངས་འཛིན་བྱེད་ཐུབ་ཡོད་ར། ཨ་ནི་གྲོ་ཕྲུམ་གྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་ག་ལེ་ག་ལེ་ད་གྲོ་ཕྲུམ་དེ་ནི་གྲུབ་ནས་ག་ལེ་ག་ལེ་སྐྱེ་ལྡན་གྱི་རྣམ་པ་དེ་བསྐྲུན་རྒྱུ་ར། བྱས་ཙང་ད་ང་ཚོ་གི་མངལ་གནས་ཀྱི་གནས་སྐབས་ཀྱི་རིམ་པ་དང་པོ་རིགས་མང་པོ་ཅིག་དེ་ང་ཚོ་གྲོ་ཕྲུམ་གྱི་ཨ་ནི་རིམ་པ་དེ་ཆགས་བསྡད་ཡོད་ར། བྱས་ཙང་ད་གྲོ་ཕྲུམ་གྲུབ་ཡོང་དུས་ཙམ་གཙོ་བོ་ད་ཕྲ་ཕུང་དེ་ཚོ་འགུལ་འགུལ་འགུལ་བྱས་ནས་ད་མཚམས་གཅིག་སླེབས་དུས་ཙམ་ལ་ནི་ཕྲ་ཕུང་གི་རིམ་པ་གསུམ་ཡོད་རྒྱུ་གི་ཕྲ་ཕུང་རིགས་གཅིག་པ་གཅིག་པ་གཅིག་པ་དེ་ཚོ་དེ་འདྲས་མང་པོ་ཅིག་ཚོགས་ལེན་ན་ང་ཚོ་གི་སྔར་སྦྱངས་པ་ནང་བཞིན་ཕྲ་ཕུང་རིགས་གཅིག་པ་མང་པོ་འདུས་ཡོང་དུས་ག་རེ་ཡང་དེ་ལ་ཐ་སྙད་ག་རེ་བཏགས་ཤག་རེད། ཕུང་གྲུབ་ལ་བཏགས་ཤག་ར། བྱས་ཙང་ཕུང་གྲུབ་རྣམ་པ་གསུམ་ཡོད་རྒྱུ་གི་རྣམ་པ་གཅིག་ཆགས་ཡོད་ར། དེའི་དུས་ཚོད་དེ་ལ་ང་ཚོ་ག་ལ་གྲོ་ཕྲུམ་གྱི་དུས་རིམ་ལབ་རེད། ཡང་མིན་ན་འདི་གི་དེ་འདྲའི་རྣམ་པ་གསུམ་ཡོད་རྒྱུ་དེ་ལ་ད་ང་ཚོ་ཕྲ་ཕུང་རིགས་མ་འདྲ་ཕུང་གྲུབ་རྣམ་པ་གསུམ་ཡོད་རྒྱུ་དེ་ལ་ང་ཚོ་གི་ནི་ཤུན་པ་མ་འདྲ་གསུམ་ལ་ནི་མིང་བཏགས་བཞག་རེད་ར། བྱས་ཙང་ཕྱི་མ་ཕྱི་མ་དེ་ལ་ང་ཚོ་ག་ལབ་རེད། ཕྱི་ཤུན་ལབ་རེད། བར་མ་དེ་ལ་ནི་བར་ཤུན་བྱས། ནང་མ་དེ་ལ་ནང་ཤུན་ལ་ནི་བཏགས་བཞག་ར། བྱས་ཙང་དེ་འདྲའི་ཕྱི་ཤུན་དེ་ནི་ཁོ་རང་གཟུགས་པོ་གི་དབང་པོའི་ཆ་ཤས་ངེས་ཅན་ད་ལྟ་རུས་པ་དང་ཤ་དང་དེ་ཚོ་གྲུབ་ཀྱི་ཡོད་རེད། ད་བར་ཤུན་དེ་ང་ཚོ་གཟུགས་པོའི་ནང་ལོགས་ཀྱི་ནི་ད་དབང་རྩ་དང་དེ་འདྲའི་རིགས་མང་པོ་ཅིག་གྲུབ་ཤག་རེད། ཨ་ནི་ནང་ཤུན་དེ་ག་རེ་ཆགས་ལབ་ན་ཨ་ནི་ད་ལྟ་ང་ཚོའི་གཙོ་བོ་དེ་ད་ནང་ཤུན་དེ་གཟུགས་པོ་ནང་ལོགས་ཡོད་རྒྱུ་གི་དབང་པོ་མང་པོ་ད་སྙིང་དང་མཆིན་པ་དེ་ཚོ་གྲུབ་བསྡད་ཡོད་ར། ད་དེ་ཚོ་དེ་འདྲའི་གི་གྲུབ་པའི་གི་ཕུང་གྲུབ་རིགས་མ་འདྲ་མ་འདྲ་དེ་འདྲའི་གསུམ་ཅིག་ཆགས་ཡོད་ད། ད་འདི་དང་འབྲེལ་བའི་གི་གློག་བརྙན་དེ་ཨ་ནི་ད་ལྟ་འདི་གི་ཐུགས་ཀ་དེ་ལ་ཁ་ཐུག་མནན་བྱས་ན་ཨ་ནི་གློག་བརྙན་དེ་ཧ་ལས་པ་ཡག་པོ་བྱས་ནས་སྟོན་ཡ་ཡོད་རེད། ད་རིང་ངེད་ཀྱི་བཤད་མཚམས་འདི་ད་འདི་ལ་བཞག་ཡིན། ད་གྲོ་ཕྲུམ་གྱི་ནང་ལོགས་ནས་ད་ང་ཚོའི་ཕྲ་ཕུང་གྲོ་ཕྲུམ་གནས་སྐབས་དེ་ལ་གཙོ་བོ་ང་ཚོས་ག་རེ་ངེས་པར་དུ་ལབ་ན་ཕྲ་ཕུང་དེ་ཡར་མར་འགུལ་ཡས་དེ་སླེབས་འདུག་འགུལ་བ་མ་ཟད་ཕྱོགས་ག་བ་ལ་འགྲོ་དགོས་ཡོད་མེད་དང་དེ་འདྲའི་འགུལ་བའི་དབང་གིས་ཨ་ནི་ཕྲ་ཕུང་གི་སྟངས་འཛིན་ད་ལྟ་ཕྲ་རྩི་སྟངས་འཛིན་པ་དེ་ཚོའི་གི་འབོར་ཚད་ལ་བརྟེན་ནས་ཨ་ནི་ཕྲ་ཕུང་དེའི་ནང་ལོགས་རིགས་རྫས་ག་གི་སྤར་དགོས་ཡོད་མེད་དང་རིགས་རྫས་ག་གི་སེལ་དགོས་ཡོད་མེད་དབང་བའི་གི་ཨ་ནི་ཕྲ་ཕུང་དེའི་ཨ་ནི་དབྱེ་འབྱེད་བྱེད་རིམ་དེ་ཡོང་གི་རེད། དབྱེ་བ་འབྱེད་འགྲོ་ཡ་དེ་ཕྲ་ཕུང་རིགས་མ་འདྲ་བ་ཆགས་དེ་ཡོང་གི་རེད། བྱས་ཙང་དེ་འདྲའི་ཕྲ་ཕུང་རིགས་མ་འདྲ་བ་ཆགས་པའི་དབང་གིས་ནི་ཕུང་གྲུབ་མང་པོ་གྲུབ་པས། ད་ཕུང་གྲུབ་མང་པོ་གྲུབ་པའི་དབང་གིས་ནི་དབང་པོ་མང་པོ་གྲུབ་པས། ད་དབང་པོ་མང་པོ་གྲུབ་པའི་དབང་པོའི་མ་ལག་དེ་འདྲ་ཚོགས་པས། ད་དེ་འདྲ་སོང་ཙང་རྗེས་མའི་ལེ་ཚན་འདི་ནང་ང་ཚོས་གཙོ་བོ་ད་ལྟ་ཨ་ནི་གྲོ་ཕྲུམ་གྲུབ་པའི་གི་བརྒྱུད་རིམ་འདི་ནས་ནི་ད་ང་ཚོ་དབང་རྩ་མ་ལག་དང་ད་དབང་པོ་འདོད་ཚུལ་ག་འདྲ་བྱས་ནས་ཡོང་གི་ཡོད་མེད། ཨ་ནི་དབང་རྩ་མ་ལག་འདི་གཙོ་བོ་ག་འདྲ་བྱས་ནས་ཡོང་གི་ཡོད་མེད་འདི་ག་ལ་ཨ་ནི་འགྲེལ་བཤད་མདོར་བསྡུས་ཙམ་ཅིག་ཞུ་ཡས་ཡིན། འདི་གི་དཔེ་རིས་འདི་ག་ལ་ན་ད་ལྟ་ང་ཚོའི་སྦལ་པའི་གི་སྨྱུག་སྒྲོམ་གྱི་ས་བཀྲ་འདྲ་བོ་ཆགས་བསྡད་ཡོད་ར། སྨྱུག་སྒྲོམ་ལབ་དུས་ཙམ་ག་རེ་ཡིན་པ། ཕྲ་ཕུང་ཚང་མ་ལོ་ནི་ཟུར་ལ་སྐོར་ར་བརྒྱབ་ནས་དཀྱིལ་མ་ལ་སྟོང་པ་ཡོད་རྒྱུ་ཞིག་ར། དེ་ལ་ང་ཚོ་གི་སྨྱུག་སྒྲོམ་ལབ་ཡོད་ར། ཨ་ནི་ངེད་ཀྱི་བཤད་ཡ་དེ་དེ་ཙམ་ཡིན། ད་ལྟ་བར་དུ་ང་ཚོ་གི་བཤད་ཡ་བརྗོད་བྱ་དེ་ག་ནས་ག་བར་དུ་འགྲོ་ལབ་ན་འདི་བར་དུ་འགྲོ་གི་ཡོད་རེད། ད་ད་ལྟ་འདི་རྗེས་ཀྱི་ལེ་ཚན་འདི་དེ་ནས་འདི་བར་དུ་ད་ལྟ་ང་ཚོ་གི་ནི་དབང་རྩ་མ་ལག་གྲུབ་སྟངས་འདི་སྒང་འགྲེལ་བཤད་ཞུ་གི་ཡིན། ཨ་ནི།